ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་11པའི་ཚེས་12དང་། སྤྱི་ལོ་2015ལོའི་ཕྱི་ཟླ་12པའི་ཚེས་22གཟའ་མིག་དམར་རེད། ཐེངས་འདིའི་ལེ་ཚན་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཁའ་ལམ་བརྒྱུད་ཆིབས་བསྒྱུར་གནང་དུས། རྒྱ་གར་གྱི་གནམ་ཐང་ཁག་ལ་ཞིབ་བཤེར་ཞུ་མི་དགོས་པར་དམིགས་བསལ་མཐུན་རྐྱེན་མུ་མཐུད་ནས་འབུལ་རྒྱུར་རྒྱ་གར་གཞུང་གིས་ཐག་གཅོད་གནང་ཡོད་པའི་སྐོར་དང་། བོད་མདོ་སྨད་རྔ་བ་ཁུལ་གྱི་མཛོད་དགེ་རྫོང་ནང་བཀྲ་ཤིས་དོན་གྲུབ་ལགས་ཀྱིས་ཞི་རྒོལ་གནང་པའི་རྗེས། རྒྱ་ནག་གཞུང་གིས་ཁོང་དང་ཁོང་གི་ཨ་ཁུ་ལགས་འཛིན་བཟུང་བྱས་པའི་སྐོར། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཁའ་ལམ་བརྒྱུད་ཆིབས་བསྒྱུར་གནང་དུས། རྒྱ་གར་གྱི་གནམ་ཐང་ཁག་ལ་ཞིབ་བཤེར་ཞུ་མི་དགོས་པར་དམིགས་བསལ་མཐུན་རྐྱེན་མུ་མཐུད་བྱས་འབུལ་རྒྱུར་རྒྱ་གར་གཞུང་གིས་ཐག་གཅོད་དེ་གནང་འདུག The Economic Times ཞེས་པའི་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་གཞུང་གིས་ཀོང་རེ་སི་ཚོགས་པའི་ཚོགས་གཙོ་ལྕམ་སོ་ནི་ཡ་གྷན་དྷི་མཆོག་གི་སྲས་མོའི་སྐུ་ཟླ་རོ་པར་ཌོ་ནེ་ར་ལགས་རྒྱ་གར་གྱི་གནམ་ཐང་ཁག་ལ་ལུས་བཤེར་ཞུ་མི་དགོས་པའི་དམིགས་བསལ་མུ་མཐུད་གནང་མེད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞིབ་བཤེར་མི་དགོས་པའི་དམིགས་བསལ་མཐུན་རྐྱེན་དེ་མུ་མཐུད་ནས་འབུལ་རྒྱུའི་ཐག་གཅོད་གནང་ཡོད་པ་རེད། རྒྱུ་མཚན་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་ཙམ་ཞིག་མ་ཡིན་པར། རྒྱ་གར་གཞུང་གིས་ངོས་འཛིན་ཞུས་པའི་བོད་ཀྱི་དབུ་ཁྲིད་ཞིག་ཡིན་ཙང་། གོང་གསལ་གྱི་དམིགས་བསལ་མཐུན་རྐྱེན་དེ་ཕུལ་བ་ཡིན་སྐོར་ཟླ་བ་འདིའི་སྤྱི་ཚེས་14ཉིན་མིང་ཕྱིར་འདོན་གནང་མེད་པའི་རྒྱ་གར་གྱི་དཔོན་རིགས་ཤིག་གིས་གསུངས་ཡོད་པ་རེད། རྒྱ་གར་གྱི་གནམ་ཐང་ཁག་ལ་ལུས་བཤེར་གཏོང་མི་དགོས་པའི་ཁོངས་སུ་རྒྱ་གར་གྱི་སྲིད་འཛིན་མཆོག་དང་སྲིད་བློན། དེ་བཞིན་ཁྲིམས་ཞིབ་པ་ཆེ་བ་སོགས་གལ་ཆེའི་མི་སྣ་32ཙམ་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་ཟིན་པར་དབུ་འབྱེད་རབ་གནས་དང་རྟེན་འབྲེལ་གྱི་མཛད་སྒོ་ཞིག་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ནས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ད་རིང་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་གཙུག་ལག་ཁང་གསར་པའི་དབུ་འབྱེད་མཛད་སྒོའི་ཐོག་ལ་ཡང་ཆིབས་བསྒྱུར་གནང་བྱས་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་གནང་མཛད་སོང་། ཕྱི་ཚེས་18ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་གསར་བཞེངས་ལེགས་གྲུབ་ཟིན་པའི་དབུ་འབྱེད་རབ་གནས་བཀའ་དྲིན་ཆེ་གནང་མཛད་རྗེས། ད་རིང་ཕྱི་ཚེས་19ཉིན་མགོན་པོ་གང་ཉིད་ཀྱིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། རྒྱ་གར་དབུས་གཞུང་གི་སྐུ་ཚབ། རྒྱ་གར་ཀར་ནཱ་ཊ་མངའ་སྡེའི་སྲིད་སྐྱོང་མཆོག་གིས་གཙོས་པའི་བོད་མི་གཙོ་བོར་གྱུར་པའི་ཕྱི་ནང་དད་ལྡན་སེར་སྐྱ་མི་མང་ཁྱོན་ཆེ་ཞིག་འདུ་འཛོམས་ཀྱིས་མཛད་སྒོ་ཚོགས་གནང་སོང་ལ། མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་ནང་དུ། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་གཙུག་ལག་ཁང་གསར་བཞེངས་ཀྱི་ཕྱི་ནང་བཀོད་པ་ཐོན་ཐག་ཆོད་ཞིག་བྱུང་བ་དང་། ཆོས་སྡེ་འདི་ནི་བཤད་གྲྭ་བཞེངས་དུས། སངས་རྒྱས་ཀྱི་ལུང་རྟོགས་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་གནང་དགོས་པའི་ལམ་སྟོན་གནང་སོང་། སངས་རྒྱས་ཀྱི་བསྟན་པ། ལུང་རྟོགས་ཀྱི་བསྟན་པ་གཉིས་མ་གཏོགས་ཡོད་མ་རེད། ཨ་ནི་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ། འཆད་ཉན་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ། རྟོགས་པའི་བསྟན་པ་འདི་སྒྲུབ་པ་ཉམས་ལེན་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ། དེ་མ་གཏོགས། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་བཞག་དེ་གི་ཁོ་ནའི་སྒྲས། མི་ལྡན་རྣམ་གཅོད་མིན་པ། གཞན་ལྡན་རྣམ་གཅོད་དེ་མ་གཏོགས་གཞན་ཡོད་མ་རེད་ཟེར་ནས་གསུངས་བཞག་པ་ཅིག་རེད་འདུག་བ། མཛད་སྒོའི་ཐོག་རྒྱ་གར་ཀར་ནཱ་ཊ་མངའ་སྡེའི་སྲིད་སྐྱོང་བི་ཇུ་བྷའི་རུ་ཊ་བྷའི་ཝཱ་ལ་གིས་གསུང་བཤད་གནང་བའི་ནང་དུ། यह विहार शिक्षा, संस्कृति एवं आध्यात्मिक रूप से एक महत्वपूर्ण ཁོང་གིས་གསུང་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་འོག་གྲྭ་ཚང་དེའི་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་ཟིན་པ་ལྟར། གྲྭ་ཚང་དེ་མ་འོངས་བོད་པའི་ཆོས་རིག་དང་འབྲེལ་བའི་ཤེས་ཡོན་བདག་གཅེས་རྒྱུན་འཛིན་བྱ་རྒྱུར་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་རེ་གནང་གི་ཡོད་ཅེས་གསུངས་གནང་སོང་། དེ་བཞིན་དུ་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། ད་རིང་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་གཙུག་ལག་ཁང་གི་རྟེན་འབྲེལ་མཛད་སྒོའི་དུས་སྐབས་འདིར། པཎ་ཆེན་སྐུ་ཕྲེང་ན་རིམ་སྤྱི་དང་ལྷག་པར་དུ་པཎ་ཆེན་སྐུ་ཕྲེང་10པའི་མཛད་རྗེས་རྗེས་དྲན་དགོས་པ་གསུངས་གནང་སོང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་ན་རིམ་དང་། ལྷག་པར་དུ་སྐུ་ཕྲེང་10པ་ཆེན་པོ་མཆོག་གི་ཨ་ནི་མཛད་རྗེས་ལ་ཡང་ང་ཚོས་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཡི་རང་བསྔགས་བརྗོད་ཞུ་ཡ་གི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། དེ་མཚུངས་ཀྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར། གཙོ་བོ་དགེ་འདུན་པ་རྣམ་པས་བསླབ་པ་སློབ་གཉེར་གྱི་ཐོག་འབད་བརྩོན་གནང་དགོས་པ་གསུངས་གནང་སོང་། གཙོ་ཤོས་ཤོས་གནང་དགོས་ཡ་དེ་སློབ་པ་སློབ་གཉེར་དེ་རེད། གལ་ཆེན་པོ་ཞེ་དྲག་རེད། བྱས་བྱས་བཀའ་སློབ་གནང་དགོས་རེད། དེ་ཡིད་ལ་འཇགས་པའི་ཐོག་ནས་ད་ལྟ་བར་དུ་ལག་བསྟར་གནང་གི་ཡོད་རེད་དེ། ཧུར་ཐག་འབད་ཐག་མུ་མཐུད་ནས་གོང་འཕེལ་བཏང་རོགས་གནང་བྱས་བྱས་རེ་འདུན་ཞུ་ཡ་འདི་ཡིན། དེ་མིན་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་མཁན་པོ་བློ་བཟང་ཚེ་བརྟན་ལགས་ནས་བཀྲ་ཤིས་ལྷུན་པོའི་དགོན་པའི་ངོ་སྤྲོད་གནང་བ་དང་སྦྲགས། ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་གྲྭ་རྒྱུན་མང་དུ་ཕྱིན་པའི་རྐྱེན་གྱིས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཙུག་ལག་ཁང་གསར་བཞེངས་དགོས་པའི་ལམ་སྟོན་དང་མཐུན་འགྱུར་གནང་བ་བཅས་ཀྱི་སྐོར་གསུངས་གནང་སོང་། ངས་ལྟ་དགོས་ཞེས་ཐུགས་རྗེ་བཀའ་སློབ་ཕེབས་པར་མ་ཟད། ང་རྗེས་སུ་ཨ་ལ་འགྲོ་དོན་ཆེད་གོང་ས་མཆོག་གིས་སྐུ་སྒེར་རང་ནས་ཕྱག་དངུལ་འབོར་ཆེན་གསོལ་རས་གནང་། ད་རིང་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་ཟིན་པའི་རྟེན་འབྲེལ་མཛད་སྒོའི་ཐོག་གཞིས་བྱེས་གཉིས་ཀའི་བཀྲ་ཤིས་ལྷུན་པོའི་དགོན་པའི་མཁན་བླ་དགེ་འདུན་འདུས་མང་ཡོངས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་རྟེན་འབྲེལ་དང་འབྲེལ་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་ཞུ་སླད། འབུལ་བརྩོན་གཟེངས་བསྟོད་རྟགས་མ་ཁག་ཅིག་ཕུལ་གནང་སོང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་མདོ་སྨད་རྔ་བ་ཁུལ་གྱི་མཛོད་དགེ་རྫོང་ནང་བཀྲ་ཤིས་དོན་གྲུབ་ལགས་ཀྱིས་ཞི་རྒོལ་གནང་པའི་རྗེས་རྒྱ་ནག་གཞུང་གིས་ཁོང་འཇུ་བཟུང་བྱས་ཡོད་པ་མ་ཟད། ཁོང་གི་ཨ་ཁུ་ལགས་ཀྱང་འཛིན་བཟུང་བྱས་འདུག་ཕྱི་ཟླ་12པའི་ཚེས་19ཉིན་མཛོད་དགེ་རྫོང་ཐང་སྐོར་ཐང་གི་དབོན་རྒྱ་སྡེ་བ་ནས་ཡིན་པ་བོད་མི་གཞོན་སྐྱེས་བཀྲ་ཤིས་དོན་གྲུབ་ལགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་ཕྱག་ཏུ་བཟུང་སྟེ་མཛོད་དགེ་རྫོང་གི་ཁྲོམ་གཞུང་དུ་རྒྱ་ནག་གཞུང་ལ་ཞི་བའི་སྐད་འབོད་གནང་པའི་སྐབས་མཛོད་དགེ་རྫོང་གི་ས་གནས་ཉེན་རྟོག་པས་འཕྲལ་དུ་ཁོང་འཇུ་བཟུང་བྱས་འདུག་དེས་མ་ཟད་མཛོད་དགེ་རྫོང་ནས་བར་ཐག་སྤྱི་ལེ་50ཙམ་གྱི་སར་ཡོད་པའི་ཐང་སྐོར་སོག་ཚང་སྡེ་བའི་དར་རྒྱས་ཚང་གི་ལོ་ན་30ཙམ་ཡིན་པ་ཡེ་ཤེས་ལགས་ཀྱང་ཕྱི་ཚེས་20ཉིན་འཇུ་བཟུང་བྱས་པའི་སྐོར། བོད་མདོ་སྨད་མཛོད་དགེ་རྫོང་ཁུལ་དུ་བཞུགས་མཁན་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པར་གནས་ཚུལ་འདི་ངོ་སྤྲོད་གནང་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་བཀྲ་ཤིས་དགོན་པའི་དགོན་པའི་ནང་ལམ་རིམ་བཀའ་ཆོས་ཉིན་གཉིས་པའི་ཐོག་དེང་སང་འཛམ་གླིང་ནང་ཕྱིའི་དངོས་པོ་ཡར་རྒྱས་ཕྱིན་པ་དེ་ཁོ་ནས་ནང་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཀྱི་མེད་པ་བཀའ་སྩལ་གནང་ཡོད་པའི་སྐོར་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྤེལ་བའི་གནས་ཚུལ་འདི་གཟིགས་རོགས་གནང་། དེང་སྐབས་འཛམ་གླིང་ནང་དངོས་པོ་ཡར་རྒྱས་ཕྱིན་པ་ཁོ་ནས་ནང་སེམས་ཀྱི་ཞི་བདེ་བསྐྲུན་མི་ཐུབ་ལ། ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་སུ་ཆོས་ལུགས་དང་མ་འདྲེས་པའི་ཀུན་ལ་ཁྱབ་པའི་ཤེས་ཡོན་གྱི་ལམ་ལུགས་ཐོག་ནས་འགྲོ་དགོས་པ་བཞིན་སྐོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་21ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་ལམ་རིམ་ཆེན་མོའི་གསུང་ཆོས་ཉིན་གཉིས་པ་སྩལ་གནང་མཛད་པའི་སྐབས་བཀའ་སྩལ་གནང་སོང་། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་མི་དུང་ཕྱུར་70ཙམ་ཡོད་པའི་ནང་ནས་དུང་ཕྱུར་10ལྷག་ཙམ་ཆོས་དད་མེད་པ་རེད། དངོས་ཡོད་གནས་ཚུལ་རེད་པ། ད་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་ཆོས་དད་མེད་མཁན་གྱི་མི་དུང་ཕྱུར་10ལྷག་ཙམ་ཡོད་བསྡད་པ་དེ་ཡིན་དུས་མི་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ནང་སེམས་ཀྱི་འཆར་སྒོ་སྣ་ཚོགས་ཀྱི་ཐོག་ནས་སྐྱིད་མ་སྐྱིད་ཡོང་བསྡད་ཡག་ཟེར་དེ་གཅིག་པ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཀུན་ལ་ཁྱབ་པ་ཅིག་གིས་ད་གང་ལྟར་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཐབས་ཅིག་ད་གཙོ་བོ་ཤེས་ཡོན་གྱི་ཐོག་ནས་འགྲོ་བསྡད་ཡག་ཅིག་ཆོས་ཕྱོགས་ཀྱི་ཐོག་ནས་མིན་པ་བྱས་ཤེས་ཡོན་གྱི་ཐོག་ནས་ད་འགྲོ་ཡག་ཅིག་གིས་དེ་མ་གཏོགས་འགྲོ་ས་མི་འདུག་བ། གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོང་གསལ་གྱི་བཀའ་སློབ་དེ་ནི་ཕྱི་ནང་དད་ལྡན་སེར་སྐྱ་མི་མང་3000ཙམ་ཞིག་ལ་ལམ་རིམ་ཁྲིད་ཆེན་18ཀྱི་ཁྲོད་ནས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་མཆོག་གི་གསུང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཆོག་གིས་ཕྱོགས་སྒྲིག་གནང་བའི་ལམ་རིམ་རྣམ་གྲོལ་ལག་བཅངས་དང་རྗེ་ཞྭ་དམར་བསྟན་འཛིན་རྒྱ་མཚོས་མཛད་པའི་ལམ་རིམ་བདེ་ལམ་གཉིས་དང་སྦྲགས་ཏེ་ཆོས་འབྲེལ་གནང་སྐབས་བཀའ་གནང་སོང་ལ། ད་དུང་མགོན་པོ་གང་ཉིད་ཀྱིས་བཀའ་གནང་དོན་ལ་དེ་ལྟ་བུ་ཤེས་ཡོན་དེ་ནི་རྒྱ་གར་གྱི་ནང་ལོ་ངོ་སྟོང་ཕྲག་གསུམ་ཙམ་གོང་ནས་ཡོད་པའི་ཆོས་དང་མ་འབྲེལ་བའི་རྒྱ་གར་གྱི་གནའ་བོའི་ཡ་རབས་བཟང་སྤྱོད་ཀྱི་ལྟ་ཚུལ་ཞེས་པ་དེའི་ཐོག་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་སྐོར་བཀའ་གནང་སོང་། རྒྱ་གར་ལ་ཡ་ཨེ་ནི་གནའ་རབས་ད་ལོ་སྟོང་ཕྲག་གསུམ་ཙམ་གྱི་མཚམས་ནས་ཨེ་ནི་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཟེར་ཡག་གི་ལྟ་ཚུལ་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་ད་དེའི་ཐོག་ནས་ངས་ད་ངོ་ཤེས་པའི་རྒྱ་གར་གྲོགས་པོ་དེ་འདྲ་ཡིས་ཟེར་གྱི་ཡོད། ཨེ་ནི་ལོ་སྟོང་ཕྲག་གསུམ་ཙམ་གོང་ནས་ཨེ་ནི་ད་ག་འདྲ་ཨེ་ནི་ཅར་ཝ་ཀ་ཟེར་ལབ་དུས་རྒྱང་འཕེན་པ་རེད། ཆོས་ཁས་ལེན་གྱི་ཡོད་མ་རེད། བྱས་ཙང་ཨེ་ནི་ཅར་ཝ་ཀ་ལ་ཡ་ཅིག་ཨེ་ནི་གྲུབ་མཐའ་ཆོས་དང་འབྲེལ་བའི་གྲུབ་མཐའ་མི་འདྲ་བ་ཚོས་དགག་པ་ཆེན་པོ་རྒྱག་གི་རེད། སྐྱོན་བརྗོད་ཞེ་དྲག་བྱེད་ཀྱི་རེད། སྐྱོན་བརྗོད་བྱེད་པའི་ཁ་ཐུག་ལ་ཡ་དེའི་ཕྱོགས་སྔ་དེ་ཨེ་ནི་ཅིག་རིགས་ཤེས་ཟེར་ལབ་ནི་ཅིག་བོད་སྐད་ག་ཞོག་རེད། གུས་ཞབས་ཞུ་དེར། ད་དུང་མགོན་པོ་གང་ཉིད་ཀྱིས་བཀའ་གནང་ཡ་ལ། སོ་སོ་སོ་ཆེ་ཤོས་ཆུང་ཤོས་ཀྱི་རང་གང་དུ་གནས་པའི་ས་ཁུལ་དེ་ཅིག་དངོས་གནས་ད་ནི་སྤྱི་ཚོགས་དེ་སེམས་སྐྱིད་པ་བག་ཕེབས་པ་འཁྲུག་པ་མེད་པ་འཚེ་བ་མེད་པ་དེ་འདྲ་ཅིག་གི་ད་ཡོང་ཡ་ཚང་མས་ད་འབད་རྩོལ་བྱེད་དགོས་ཆགས་ཀྱི་ཡོད་རེད། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་ཀྱི་ཆོས་ཚུལ་ལ་མངོན་མཐོ་དང་ངེས་ལེགས་སྒྲུབ་ཐབས་སུ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སློབ་དགོས་ཚུལ་སོགས་ཀྱི་བཀའ་སློབ་སྩལ་གནང་མཛད་སོང་ལ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་རིམ་ཆེན་མོའི་གསུང་ཆོས་དེ་ནི་དབྱིན་སྐད་དང་རྒྱ་སྐད། ཝེད་ནམ་དང་ཀོ་རི་ཡ། སོག་པོ་དང་ཧིན་དིའི་སྐད་སོགས་སྐད་རིགས་མི་འདྲ་བ་ཁག་10འི་ཐོག་ཐད་ཀར་རྒྱང་སྲིང་གནང་བཞིན་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་མི་རི་ཀའི་གྲོས་ཚོགས་ནས་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བོད་པ་ཚོའི་དཔལ་འབྱོར་སྲ་བརྟན་ཡོང་ཆེད་ ཕྱི་ལོ་2016་ལོའི་ནང་ཨ་རིའི་ཌོ་ལར་ས་ཡ་6་གནང་རྒྱུར་ཐུགས་གཏན་འཁེལ་གནང་བཞག། ཨ་མི་རི་ཀའི་གྲོས་ཚོགས་ཀྱི་དངུལ་རྩིས་སྡེ་ཚན་ནས་རྒྱ་གར་དང་བལ་ཡུལ་ནང་དུ་ཡོད་པའི་བོད་པ་ཚོའི་དཔལ་འབྱོར་སྲ་བརྟན་ཡོང་བའི་ཆེད་དུ་དང་། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་འཛུགས་སྐྲུན་ཡར་རྒྱས། བོད་པའི་ན་གཞོན་ཚོའི་ཤེས་ཡོན་ཆུ་ཚད་གོང་མཐོར་བཏང་སྟེ། མི་རབས་གསར་པའི་འགོ་ཁྲིད་ཀྱི་ནུས་པ་ཐོན་ཐུབ་པ་སོགས་ཀྱི་ཆེད་དུ། ཕྱི་ལོ་2016་ལོའི་ནང་ཨ་རིའི་ཌོ་ལར་ས་ཡ་6་རོགས་རམ་གནང་རྒྱུར་ཐག་གཅོད་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐག་གཅོད་དེ་ནི་ན་ནིང་ཨ་རིའི་གྲོས་ཚོགས་ནས་བཙན་བྱོལ་བོད་མི་ཚོར་གནང་བའི་དཔལ་འབྱོར་གྱི་རྒྱབ་སྐྱོར་དངུལ་འབོར་ལས་ཀྱང་ལྡབ་གཅིག་གིས་མང་དུ་བཏང་ཡོད་ཙང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཙན་བྱོལ་བོད་མི་ཡོངས་ཀྱི་ཚབ་གནང་ནས། ཨ་མི་རི་ཀའི་གཞུང་དང་མི་མང་ནས་བོད་པ་ཚོར་དཔལ་འབྱོར་གྱི་རོགས་རམ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་གསུངས་གནང་བཞག། དེ་ནས་བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་དུ་ཡོད་པའི་ཅོང་ཏཱ་ར་བོད་ཁྱིམ་སློབ་གྲྭའི་ནང་ལོ་འཁོར་མཇུག་བསྡོམས་ཀྱི་མཛད་སྒོ་ཞིག་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ཅོང་ཏཱ་རའི་བོད་ཁྱིམ་སློབ་གྲྭ་རུ་མཛད་སྒོ་རྒྱས་པ་ཞིག་ཚོགས་ཏེ། འཛིན་གྲྭ་10་པ་ཐོན་པའི་སློབ་ཕྲུག་གྲངས་79་ལ་བཀྲ་ཤིས་པའི་ཁ་བཏགས་འཐམ་པ་དང་འབྲེལ་ཏེ། མ་འོངས་པའི་འཛིན་གྲྭ་11་དང་12་ཀྱི་སྐབས་སུ་སློབ་སྦྱོང་གི་དམིགས་འབེན་ལ་སོགས་པའི་སྐོར་གྱི་ལམ་སྟོན་བཀའ་སློབ་གནང་བར་མ་ཟད། དགེ་ལས་སློབ་ཕྲུག་ཡོངས་དང་སློབ་ཕྲུག་གི་ཕ་མ་བཅས་ལ་ཟླ་བ་2་ཀྱི་གུང་སེང་གི་རིང་ལ། སློབ་ཕྲུག་དང་ཕ་མ་དག་གིས་ག་རེ་གནང་དགོས་མིན་གྱི་འབོད་སྐུལ་ལམ་སྟོན་ཡང་གནང་ཡོད་པ་རེད། ད་ཐེངས་ཀྱི་ཅོང་ཏཱ་རའི་བོད་ཕྲུག་ཁྱིམ་སྡེའི་ལོ་འཁོར་མཇུག་བསྡོམས་ཀྱི་ཐོག་ཏུ། བོད་ཁྱིམ་གྱི་དབུས་སྤྱི་ཁྱབ་ཤེས་ཡོན་འགན་འཛིན་བསོད་ནམས་ཚེ་སྐྱིད་མཆོག་ཆེད་ཕེབས་གནང་ནས། དགེ་ལས་སློབ་ཕྲུག་ཡོངས་ལ་གསུང་བཤད་གནང་དོན། ཡར་འགྲོ་ནི་རེད། མར་འགྲོ་ནི་རེད། མང་པོ་སྐྱིད་པོ་བྱུང་ན་རེད། སྡུག་བསྔལ་བྱུང་ན་རེད། ད་ལྟ་བཟོ་ལྟ་བཟོ་ཡ་མི་དང་། ད་ལྟ་སློབ་སྦྱོང་བྱེད་ཡ་མི། འཚར་ལོངས་བྱེད་བཞིན་པའི་སྐབས་འདི་ལ་ཡ། ལུས་སེམས་གང་ཅིའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་སྤུས་དག་པོ་ཞིག་དགོས་ཀྱི་ཡོད་ན། བསམ་བློ་ཡག་པོ་ཞེ་པོ་ཅིག་བཟང་པོ་ཞེ་པོ་ཅིག་ང་རང་ཚོ་ནང་ཆོས་དང་མཐུན་པ། འཛམ་གླིང་ཀུན་གྱི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་མི་ཚེ་ཆགས་ཕྱོགས་ཡིན་ན་རེད། བ་བཙན་གཡེམ་ཡིན་པ་ནི་རེད། ཨ་ནི་ཐ་མག་ཉལ་ཐག་ཡིན་པ་ནི་རེད། ཆང་རག་ཡིན་པ་ནི་རེད། དེ་འདྲས་ཀྱི་ཉེན་ཚབས་ཆེན་པོ་མང་པོ་ཞེ་པོ་ཅིག་ཡོང་དང་ཡོང་བཞིན་པའི་སྐབས་ལ། ང་ཚོ་བོད་ཕྲུག་འདི་གས་དང་ཡང་ན་བོད་ཕྲུག་ཁྱིམ་སྡེ་འདི་ནས་འཚར་ལོངས་བྱེད་མཁན་ཕྲུ་གུ་སློབ་གྲྭ་གཞན་པ་ཚང་མ་ལ་དེ་འདྲས་ཀྱི་ངན་པ་ནང་ལ་མ་འགྲོ་ཡ་དེ་གཟབ་གཟབ་བྱེད་དགོས་ཡ་དེ་ང་རང་ཚོ་ཚང་མའི་འགན་རེད་ལ་ཡ། ཕ་མ་ཚོ་གི་ཡང་འགན་རེད་ལ་ཡ། སྤྱི་ཚོགས་ཀྱི་གཟིགས་སྐྱོར་བྱེད་དགོས་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱལ་མཚན་སྤེལ་བ་ཡིན། རྒྱ་ནག་གཞུང་གིས་གདན་ཞུས་ལྟར་བལ་ཡུལ་གྱི་སྲིད་བློན་གཞོན་པ་དང་ཕྱི་སྲིད་བློན་ཆེན་ཀརྨ་ཐར་པ་བཅས་གཟའ་ཉི་མར་རྒྱ་ནག་ཏུ་ཕེབས་ནས། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་གཙོས་པའི་རྒྱ་ནག་གི་ཆེས་མཐོའི་མི་སྣ་སོགས་དང་མཇལ་འཕྲད་གནང་ནས། ཚོང་འབྲེལ་དང་མཚོ་ཐོག་སྐྱེལ་འདྲེན་ཐད་གྲོས་མོལ་གནང་རྒྱུའི་གནས་ཚུལ་འདུག། གཟའ་ཕུར་བུའི་ཉིན་མོ་ཕྱི་སྲིད་བློན་ཆེན་རྣམ་གཉིས་མཇལ་འཕྲད་བཀའ་བསྡུར་གནང་རྒྱུའི་འཆར་གཞི་ཡོད་པ་དང་། གལ་ཏེ་རྒྱ་ནག་ཕྱོགས་ནས་མོས་མཐུན་བྱས་པ་ཡིན་ན། བལ་ཡུལ་གྱིས་རྒྱལ་ཁབ་གསུམ་པ་ཞིག་བརྒྱུད་ནས་དངོས་ཟོག་ཕྱིར་ཚོང་ནང་འདྲེན་བྱ་རྒྱུ་རྒྱ་ནག་གི་གྲུ་ཁ་བེད་སྤྱོད་བྱེད་ཆོག་རྒྱུ་ཡིན་པ་རེད། གལ་ཏེ་བལ་ཡུལ་དང་རྒྱ་ནག་གཉིས་དབར་ཚོང་དོན་དང་སྐྱེལ་འདྲེན་བྱ་ཕྱོགས་ཐད་ཀྱི་གྲོས་མཐུན་ལ་ས་རྟགས་བཀོད་ཐུབ་པ་ཡིན་ན། བལ་ཡུལ་ནས་ཕྱི་ཕྱོགས་ལ་ཚོང་འབྲེལ་བྱེད་ཆེད་རྒྱ་གར་ལ་དེ་ཙམ་བརྟེན་དགོས་ཡ་ཙམ་མེད་པའི་སྐོར་འཁོད་འདུག། ད་རེས་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ཐར་པ་མཆོག་རྒྱ་ནག་ཏུ་ཕེབས་པའི་རིང་། རྒྱ་ནག་དང་རང་དབང་གི་ཁྲོམ་རའི་གྲོས་མཐུན་འཇོག་ཐབས་གནང་རྒྱུ་མ་ཟད། བལ་ཡུལ་ནས་རྒྱ་ནག་ལ་ཕྱིར་ཚོང་དངོས་ཟོག་ལ་དཔྱ་ཁྲལ་མི་དགོས་པའི་ཆག་ཡང་དང་། རྒྱ་ནག་ནས་བལ་ཡུལ་ལ་རྡོ་སྣུམ་ནང་འདྲེན་བྱ་རྒྱུ། ཡུལ་གཉིས་ཀྱི་ས་མཚམས་སྐྱིད་རོང་དང་ཏཱ་ཏུ་པ་ནི་སོགས་ས་མཚམས་ཁག་བཞི་སྒོ་ཕྱེ་རྒྱུའི་སྐོར་བཀའ་བསྡུར་གནང་འཆར་ཡོད་པ་རེད། རྒྱ་ནག་གི་ཧྲེན་ཀྲེན་ས་ཁུལ་ནང་གློ་བུར་དུ་ས་རུད་བརྒྱབ་ནས་མི་90་ལྷག་ཙམ་གར་སོང་ཆ་མེད་དུ་གྱུར་པ་དང་། ཐོག་བརྩེགས་ཅན་གྱི་ཁང་པ་མང་པོ་ཞིག་ལོག་ཡོད་པའི་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། ཕྱི་ཟླ་12་པའི་ཚེས་21་རེས་གཟའ་ཟླ་བའི་ཉིན། རྒྱ་ནག་གི་ཧྲེན་ཀྲེན་ནང་དུ་ས་རུད་བརྒྱུད་ནས་མི་གྲངས་91་ཙམ་གར་སོང་ཆ་མེད་དུ་གྱུར་བར་མ་ཟད། ནང་ཁྱིམ་དང་བཟོ་གྲྭ་མང་པོ་ས་འདམ་འོག་ཏུ་སྦས་ཡོད་པ་རེད་འདུག། ཐེངས་འདི་གི་ས་རུད་ཀྱིས་ཧྲེན་ཀྲེན་གྱི་གྲོང་ཁྱེར་གྱི་ས་ཁུལ་ཁྱོན་བསྡོམས་མི་ཊར་གྲུ་བཞི་མ་380,000་ཙམ་ལ་ཁྱབ་གདལ་ཕྱིན་ཡོད་ཅིང་། ས་གནས་ཁ་ཤས་དུ་ས་རུད་ཀྱི་གཏིང་ཚད་དེ་མི་ཊར་10་ཙམ་ཡོད་པ་གྲོང་ཁྱེར་ནང་དུ་བརྒྱུད་ཡོད་འདུག། ས་གནས་ཀྱི་རྒྱ་ནག་གི་རི་ལི་གི་སློབ་གཉེར་ཁང་གི་ལིའུ་གུ་ནན་གྱིས། ཐེངས་འདི་གི་ས་རུད་འདི་ནི་རྒྱ་ནག་ནང་དུ་བྱུང་མྱོང་མེད་པའི་གཞི་རྒྱ་ཆེ་བའི་ས་རུད་ཞིག་ཡིན་པར་འགྲེལ་བརྗོད་བྱས་འདུག། ཐེངས་འདི་གི་ས་རུད་ཡོང་རྐྱེན་གཙོ་བོ་དེ་ནི་ས་ཁུལ་དུ་ཁང་པའི་འཛུགས་སྐྲུན་གྱི་ས་རྡོ་གད་སྙིགས་ཚུལ་མཐུན་གྱི་ཐོག་ནས་གསོག་འཇོག་མ་བྱས་པའི་རྐྱེན་གྱིས་བྱུང་བ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད་འདུག། ས་ཁང་དང་བཟོ་གྲྭ་གསར་རྒྱབ་ཀྱི་ལས་གྲྭའི་གི་གད་སྙིགས་ཁག་གཏེར་ཁ་སྔོག་སའི་གི་ཤུལ་དུ་གསོག་འཇོག་བྱས་པའི་ཐོག་ཆར་ཆུ་ཤུགས་ཆེན་བབས་ནས་རིམ་པས་ཀྱི་ས་རུད་བརྒྱུད་ནས་ཆག་སྒོ་བྱུང་བ་ཞིག་ཡིན་ཅིང་། ཐེངས་འདི་གི་ས་རུད་ནང་དུ་མི་གྲངས་90་ལྷག་ཙམ་གྱི་ཚེ་སྲོག་ཤོར་བའི་དོགས་པ་བྱེད་ཀྱི་ཡོད་པ་རེད་འདུག། དེ་རིང་གི་དཔྱད་གླེང་ལེ་ཚན་ནང་བེམ་པོ་སྟོབས་རྒྱལ་ལགས་དང་རྒྱ་ནག་དང་ཧོང་ཀོང་། ཐེ་ཝན་བཅས་ཀྱི་ལེ་ཚན་གཙོ་སྐྱོང་གནང་མཁན་འཆི་མེད་ལགས་ལྷན་དུ་རྒྱ་ནག་གཞུང་གིས་འཆར་ལྡན་བུ་ཚའི་སྲིད་བྱུས་ལ་འགྱུར་བ་གཏོང་བའི་གནད་དོན་ཐད་ལ་དཔྱད་གླེང་གནང་བ་དེ་གཟིགས་རོགས་གནང་། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་འབའ་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་རྒྱ་ནག་གཞུང་གིས་འཆར་ལྡན་བུ་ཚའི་སྲིད་བྱུས་ཐད་ལ་ཡང་ཕྱི་ལོ་2016ལོར་འགྱུར་བ་གཏོང་རྒྱུའི་གནད་དོན་ཐད། རྒྱ་ནག་དང་ཧོང་ཀོང་། ཐའེ་ཝན་གྱི་གནད་དོན་ཐད་ལ་ཡང་ལེ་ཚན་གཙོ་སྐྱོང་གནང་མཁན་འཆི་མེད་ལགས་དང་ལྷན་དུ་ཕྲན་གྱིས་དཔྱད་གླེང་བྱེད་ཀྱི་ཡིན། འཆི་མེད་ལགས་ལེ་ཚན་འདི་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། འཆི་མེད་ལགས། རྒྱ་ནག་གཞུང་གིས་ད་ཅིག་གི་མི་འབོར་འཕེལ་རྒྱས་ད་དེ་སྟངས་འཛིན་བྱས་ཐོག་ལ་ཡང་ད་ད་ལོ་ཕྱི་ཟླ་10པའི་ནང་དུ་ཅིག་ལ་ཡང་རྒྱ་ནག་གི་དམར་ཤོག་ཚོགས་པས་ད་ཕན་ད་དཔེར་ན་རྒྱ་ནག་ནང་ལ་ཡང་དཔེར་ན་བཟའ་ཚང་གཅིག་ལས་སྤུ་གུ་གཅིག་ལས་བརྒལ་མ་ཆོག་པའི་དེ་འདྲའི་ཆབ་སྲིད་ཅིག་དེ་གཏན་འབེབས་བྱས་པ་རེད། དེ་ཡིན་ནའི་ད་ཆ་རྒྱ་ནག་གི་ད་ཅིག་གི་དཔལ་འབྱོར་གྱི་ཅིག་ག་ཚོད་རེད་འཕེལ་རྒྱས་དང་ཉམས་རྒུད་དང་དེ་འདྲའི་ཐོག་ལ་ཡང་ཞིབ་འཇུག་བྱས་པའི་སྐབས་ལ་ཡང་ད་མི་འབོར་འཕེལ་རྒྱས་ཐོག་ལ་སྟངས་འཛིན་དེ་མུ་མཐུད་དུ་བྱས་པ་ཡིན་ན་ཨ་ནི་ཅིག་རྒྱ་ནག་གི་དཔལ་འབྱོར་ལ་ཡང་ད་ཅིག་གི་མ་འོངས་པ་ལ་གནོད་ཡས་ལས་ཕན་པ་ཡོང་ཡས་ཀྱི་དེ་འདྲས་ཅིག་ད་མངོན་པ་རང་དུ་མཐོང་བྱས་ནས་ད་སྲིད་ཇུས་ལ་འགྱུར་བ་བཏང་ཡས་ཀྱི་དེ་འདྲས་ཅིག་མཐོང་བ་རེད། ཡིན་ནའི་ད་ཐོག་མར་གྱི་སྲིད་ཇུས་དེ་དཔེར་ན་འགྱུར་བ་བཏང་ཡས་དེ་ཐོག་ལ་ཡང་གཙོ་བོ་དེ་འགན་དེ་མའོ་ཙེ་ཏུང་སྐབས་ནས་རང་ཅིག་གིས་དང་པོ་བྱས་ག་རེ་གསུངས་པ་རེད་ཟེར་ན། རྒྱ་ནག་ལ་མི་འབོར་འཕེལ་རྒྱས་གཏང་དགོས་རེད། རྒྱ་ནག་ལ་མི་འབོར་དེ་ཨ་ནི་མི་འབོར་གྱི་རྒྱ་ནག་གི་སྟོབས་ཤུགས་ཡིན། སྐབས་དེ་ལ་ཡང་རྒྱ་ནག་དང་ཨ་མི་རི་ཀ་བར་ལ་ཡང་ད་ཅིག་འགྲན་རྩོད་རེ་བྱེད་པའི་སྐབས་ལ་ཡང་ཨ་མི་རི་ཀ་ལ་ད་དཔེར་ན་ཨེ་ཊམ་བོམ་ལ་སོགས་པ་འདི་ཡོད་དེ། ཡིན་ནའི་རྒྱ་ནག་ལ་མི་འབོར་དེ་ཨ་ནི་ཡོད་ཟེར་བྱས་དེ་འདྲས་ད་ཅིག་ངོ་མ་ཡང་དུས་ཚོད་ཤར་བ་རེད་པ། ཡིན་ནའི་དེ་དེའི་ཕྱིས་སུ་དཔེར་ན་ད་མི་འབོར་རྒྱ་ནག་མི་འབོར་དེ་ཡང་འཕེལ་བྱས་ནས་ད། སྐབས་གཅིག་ལ་ཡང་གཅིག་པུ་བཟའ་བཅའ་གཏོང་དེ་འདྲའི་དཀའ་ངལ་ཞེ་པོ་འདྲ་བྱུང་བ་དེ་དང་། ཨ་ནི་སྐབས་གཅིག་ལ་འགྲོ་དཔེར་ན་ཧ་ལམ་རྒྱ་ནག་གི་མི་འབོར་ས་ཡ་150གི་བརྒལ་བ་ཞིག་གིས་ད་ལྟོགས་ཤི་ཐེབས་པའི་ཚོར་ངོ་བོའི་ཐོག་ནས་ད་དཔེར་ན་ཤི་བ་ལ་སོགས་པ་འདི་འདྲའི་གནས་ཚུལ་བྱུང་བ་རེད། དེ་འདྲ་ལ་རྐྱེན་པས་ད་ཅིག་རྒྱ་ནག་གཞུང་གིས་ཕྱིས་སུ་ཨ་ནི་བས་ད་བསམ་བློ་གསར་པ་ཞིག་བཏང་བྱས་ནས་ད་དཔེར་ན་མི་འབོར་ཐོག་ལ་སྟངས་འཛིན་འདུག་སེ་བྱས་ཏེ་ནོར་ཤག་བསམ་པ་ཡིན་ནོ། སྤྱིར་བཏང་རྒྱ་ནག་གི་ད་ལྟ་འཆར་ལྡན་བུ་ཚའི་སྲིད་ཇུས་ཟེར་དེ་འཛིན་ཡག་དེ་སྔས་མ་60་རེ་གྲངས་ནས་63་སུ་བ་ནས་ད་ཅིག་གི་མི་འབོར་སྟངས་འཛིན་བྱེད་དགོས་ཡག་དེ་བསམ་བློ་བཏང་འདི་དུས་ནས་ཅིག་གྲོས་བསྡུར་བྱས་དེ་འདྲ་བྱུང་ཤག་དེའི་གོང་ལ་ད་ཅིག་གི་མི་འབོར་འཕེལ་རྒྱས་གཏང་དགོས་རེད། ད་མི་མང་ན་ལས་ཀ་བྱེད་མཁན་མང་ག་ཡོད་རེད་ཟེར་ཅིག་གི་བསམ་བློ་ཞིག་འཁྱེར་ཡོད། ད་ཡིན་ནའི་ལས་ཅིག་60་རེ་གྲངས་ནང་ལ་མུ་གེ་ཞེ་པོ་ཅིག་བྱུང་མི་ཞེ་པོ་ཅིག་ཤི་ཡོད་རེད་ལ། ད་དེ་ནས་ག་ལེ་ག་ལེ་མི་མང་པོ་ཞེ་པོ་ཆགས་དུས་རྒྱ་ནག་ནང་ལོགས་ལ་མུ་གེ་ད་ཅིག་བཟའ་ཆས་ཞེ་པོ་ཅིག་ཉུང་འགྲོ་དུས་ཙམ་པ་ད་མི་ཅིག་ཉུང་རུ་མ་ཕྱིན་པ་ཡིན་ན་ཅིག་བཟའ་ཆས་དཀའ་ངལ་ཡོང་གི་རེད་ཟེར་བྱས་ད་དེ་འདྲས་ཀྱི་བསམ་བློ་བཏང་བྱས་ད་འགོ་བཙུགས་ཡག་དེ་དེ་འདྲས་60་རེ་གྲངས་ནས་བསམ་བློ་བཏང་ཡག་རེད། དེ་དེ་འདྲས་ནས་འགོ་བཙུགས་ནས་ད་73ལོ་ལ་ཅིག་རྒྱ་ནག་ནང་ལོགས་ལ་འཆར་ལྡན་བུ་ཚའི་སྲིད་ཇུས་ཀྱི་ཐོག་ལ་དང་པོ་ཐོག་མར་ལས་དོན་ཚོགས་འདུ་ཟེར་དེ་ཚོགས་འདུག་བ། ད་དེའི་རྗེས་ལ་ཅིག་གི་འཆར་ལྡན་བུ་ཚའི་སྲིད་ཇུས་དངོས་སུ་ལག་བསྟར་བཏང་ཡག་དེ་79ལོ་ལ་བཏང་བ་རེད། ད་འདི་བཏང་ནས་ཅིག་གི་རྒྱ་ནག་ནང་ལོགས་ཀྱི་ད་ཅིག་གི་གྲོང་ཁྱེར་ཁག་ནང་ལོགས་ལ་འཆར་ལྡན་བུ་ཚའི་སྲིད་ཇུས་དེ་དམ་དྲག་ཤུགས་ཆེན་པོ་ཞིག་བྱས་བྱས་ལག་བསྟར་བྱེད་ཐུབ་ཡོད་རེད། ད་ནི་གྲོང་གསེབ་ཁུལ་ལ་འཆར་ལྡན་བུ་ཚའི་སྲིད་ཇུས་འཛིན་གྱི་ཡོད་རེད། དེ་ལས་ད་གྲོང་གསེབ་ཀྱི་མིའི་བསམ་བློ་དེ་ཡང་ཅིག་སྔས་མའི་བསམ་བློ་བཏང་སྟངས་དེ་གས་ཅིག་སྤུ་གུ་བུ་མ་སྐྱེས་བར་དུ་ཅིག་གི་ཨུ་ཚུགས་བརྒྱབ་ནས་མི་ཚང་དེ་ཤུལ་ཙམ་ཉལ་ཏེ་བུ་དེ་དགོས་ཡོད་ཟེར་དེ་བསམ་བློ་དེ་ཤུགས་ཆེན་པོ་ཡོད་དུས། སྤུ་གུ་གཅིག་ལས་སྐྱེ་ཆོག་གི་མེད་པ་རེད། དེ་ལས་ཡིན་ནའི་ལས་ད་ཅིག་གཉིས་ཙམ་གསུམ་ཙམ་བུ་མ་སྐྱེས་བར་དུ་སྐྱེ། ཨ་ནི་སྤུ་གུ་ལ་ཐེམ་ཐོ་ཟེར་ད་རྒྱ་ནག་ནང་ལ་དེའི་སྐབས་ལ་མི་ལ་གྲངས་འབོར་ཐེམ་ཐོ་ཟེར་དེ་ཡོད་རེད་བ། དེ་འདྲས་མེད་པ་བྱས་དེ་སྤུ་གུ་མང་པོ་སྐྱེ་ཨེ་འདྲས་བྱས་བྱས་ད་ཨ་ནི་སྤུ་གུ་གཉེར་སྟོན་ཡ་དེ་འདྲས་རྙོག་དྲ་མང་པོ་ཅིག་བྱས་བྱས་རྒྱ་ནག་གི་གྲོང་གསེབ་ཁག་ལ་ཞེ་པོ་ཅིག་དམ་དྲག་ག་ཚད་བྱས་ནས་ཅིག་གི་སྔ་ཚད་དུ་བ་ལ་ཞེ་པོ་ཅིག་བྱེད་ཐུབ་ཡོད་ས་མ་རེད། ག་ན་ར་རེད། ད་རྒྱ་ནག་གི་ད་འཆར་ལྡན་བུ་ཚའི་སྲིད་ཇུས་དེ་ཡི་ད་ཅིག་གི་འོག་ལ་ཡ་ད། ནང་མི་གཅིག་ལ་ཡ་ཡིན་ན་བཟའ་ཚང་གཅིག་ལ་ཡ་སྤུ་གུ་ཕ་ནས་གཅིག་ལས་སྐྱེ་ཆོག་གི་མེད་པ་སོང་ཙང་། དེ་གྲོང་ཁྱེར་ཁག་ནང་ལ་ གྲོང་ཁྱེར་ཁག་ནང་རེད་བ། ཡིན་ནའི་ད་གྲོང་གསེབ་ཁག་ནང་ལ་ཅིག་གི་སྤུ་གུ་གཉིས་ཙམ་ཅིག་སྐྱེ་ཆོག་གི་ཡོད་ཟེར། གྲོང་གསེབ་ལས་སྤྱིར་བཏང་མང་ཆེ་རྒྱ་ནག་ནང་ལོགས་གྲོང་གསེབ་ལ་སྤུ་གུ་གཅིག་རེད་ཤག་ད་ཅིག་ཡང་མི་ཚང་ཁ་ཤས་ནང་ལོགས་ལ་སྤུ་གུ་སྐྱེས་པ་དེ་དབང་པོ་སྐྱོན་ཅན་ཡིན་པ། ཡང་མི་ཚང་ཁ་ཤས་སྤུ་གུ་དེ་སྐྱེ་ཕ་མ་གཉིས་དེ་གཉིས་གཉིས་ཀ་ལ་སྤུ་གུ་གཅིག་གཅིག་ཡིན་པ་དེ་འདྲས་ལ་ཡང་སྤུ་གུ་གཉིས་སྐྱེ་ཆོག་ཡག་སྲིད་ཇུས་དེ་འདྲས། ད་དམིགས་བསལ་གྲངས་ཉུང་མི་རིགས་ད་ལྟ་བོད་དང་ཤིན་ཅང་དང་དེ་འདྲའི་ནང་ལོགས་ལ་སྤུ་གུ་གཉིས་སྐྱེ་ཆོག་གི་ཡོད་རེད། ད་ལས་བྱེད་པའི་ནང་ལོགས་ལ་སྤུ་གུ་གཉིས་སྐྱེ་ཆོག་ལ་ཡང་ཅིག་གི་དང་པ་བརྒྱབ་ནས་ཅིག་སྤུ་གུ་གཅིག་སྐྱེས་པ་ཡིན་ན་ད་དེ་ལེགས་སོ་རབ་འདྲ་དངུལ་གྱི་དེ་སྤྲད་ཡག་འདྲ། ལས་བྱེད་པ་ཡིན་ན་ད་ཅིག་སྤུ་གུ་གཅིག་སྐྱེས་པ་ཡིན་ན་ལོ་གཅིག་ཧྲིལ་པོ་ཁོ་ལས་ཀ་འགྲོ་མ་དགོས་ཡ་གླ་ལེན་ཡ་ཡོད་འདྲ་གི་སྲིད་ཇུས་འཛིན་ཡོད་རེད། ད་ཡིན་ནའི་གྲོང་གསེབ་ཁག་ལ་སྤུ་གུ་གཉིས་ནས་གསུམ་བར་སྐྱེ་ཆོག་གི་ཡོད་རེད། ཁོ་རང་རང་རེད། བྱས་ཙང་ད་རྒྱ་ནག་གི་ད་ཅིག་འཆར་ལྡན་བུ་ཚའི་སྲིད་ཇུས་དེའི་འོག་ལ་ཡ་ད་ཅིག་གི་དངོས་ཡོད་ཀྱི་གནས་ཚུལ་ག་རེ་བྱུང་བ་རེད་ཟེར་ན། ད་མི་ཚང་མས་ད་ཕྱི་མ་ལགས་གསུངས་པ་ནང་བཞིན་རེད། བུ་བ་ན་ཆུང་སྐྱེས་ན་དགའ་བ་ཅིག་དང་བུ་མོ་མ་སྐྱེས་བུ་མོ་སྐྱེས་པ་ཡིན་ན་དེ་མི་དགའ་བའི་ད་ཅིག་གི་རྣམ་འགྱུར་དེ་ད་རྒྱ་ནག་ཙམ་མ་རེད། ཨེ་ཤ་ཡ་ཡོད་རེད། ཚང་མ་ན་དེ་རེད་ཡོད་སོང་། ད་དེར་སང་བ་ན་ཅིག་གི་ག་ཚོད་རེད། སྐབས་གཅིག་ལ་ཡ་བ་ན་སྤུ་གུ་བ་ན་ཆགས་པ་དང་བ་ན་མེད་པ་བཟོ་ཡ་ལ་སོགས་དེ་འདྲ་དང་། སྐབས་གཅིག་ཡང་ཅིག་གི་སྤུ་གུ་གཅིག་ཆགས་པའི་སྐབས་ལ་ཡ་ད་དེར་སང་ཡིན་ན་མཐུན་རྐྱེན་དེ་འཕྲུལ་ཆས་ནང་ལ་ལྟ་ཡ་བུ་རེད་འདུག་བུ་མོ་རེད་བལྟས་བྱས་ཡ་བུ་ཡིན་ན་ཉར་ཡ་དང་བུ་མོ་ཡིན་ན་ད་དེ་ག་རང་ནས་ཅིག་མེད་པ་བཟོ་ཡ་སོགས་དེ་འདྲས་བྱེད་ཀྱི་ཡོད་རེད། དེ་བྱས་པའི་ཉེར་ལེན་གྱིས་ད་ཅིག་གི་སྤྱི་ཚོགས་ཐོག་ལ་ཡ་ཅིག་རེད། དཔལ་འབྱོར་ཐོག་ལ་གང་ཅིའི་ཐོག་ལ་ད་ཉེས་དམིགས་ཟེར་ན་རེད་འདུག་སྐྱོན་ཆེ་ཆེ་ཞིག་ག་རེ་བྱུང་བ་ཟེར་ན། ད་ཕོ་དང་མོ་གི་གྲངས་ཉུང་དེ་ཞེ་པོ་ཅིག་ཧེ་བག་ཆེན་པོ་ཆགས་བྱས་ནས། དེའི་རྐྱེན་གྱིས་དཔེར་ན་ད་རྒྱ་ནག་གི་ནང་ལ་ཡ་ཕྱི་ལོ་2010ལོ་ལ་ཡ་མི་མང་གི་གྲངས་ཐོ་ཅིག་ཁུ་བསྡུ་བྱས་པའི་སྐབས་ལ་ཡ་ཧ་ལམ་ཅིག་གི་ ཕོ་ཧ་ལམ་ཅིག་ས་ཡ་300་ག་ཅན་ཅིག་མོ་ལས་མང་ཡིག་ད་དེ་འདྲ་ཡོད་པའི་སྤྱི་བཏང་དེ་བྱས་ན་ད་སྤྱི་ཚོགས་ལ་སྐྱོན་ག་རེ་ག་རེ་ཡོང་གི་ན། གྲངས་འབོར་དེ་སྤྱི་བཏང་དེ་འདྲ་ཞིག་འདྲ་ཅིག་2000་ཙ་ཙ་ནས་ད་ཅིག་དེ་འདྲའི་གྲངས་འབོར་མང་པོ་སྟོན་གི་འདུག་ཨ། ད་སྤྱི་བཏང་ཆ་སྙོམས་ར་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ལ་བུ་བདུན་དང་བུ་མོ་གཅིག་ཟེར་འདུག་ཨ། ད་འདི་བྱེད་དུས་ཙམ་པ་བུ་བདུན་ལ། ད་ཁོ་བུ་ལ་མནའ་མ་ལེན་པ་བྱུང་ན་བུ་མོ་གཅིག་ལས་ཡོད་མ་རེད་པ། དེ་འདྲས་ཀྱི་བུ་མང་དྲགས་བུ་མོ་ཉུང་དྲགས་པའི་ཤུགས་ཆེན་པོ་ཅིག་འདི་གི་ཆུང་མ་ཅིག་དཀའ་ངལ་ཤུགས་ཆེན་པོ་ཡོང་ཡ་ཅིག་དམིགས་བསལ་རྒྱ་ནག་ནང་ལོགས་ལ་ད་སྤུ་གུ་མང་པོ་ཅིག་བུ་སྐྱེ་དགོས་ཡ་བྱས་བུ་མོ་མ་སྐྱེ་བུ་མོ་ཡིན་དུས་མངལ་ནས་བཏོན་ཡ་དང་། ཨ་ནི་རྒྱ་ནག་གཞུང་གི་འཆར་ལྡན་བུ་བཙའི་སྲིད་ཇུས་ད་ག་ཟིན་བྱས་སྤུ་གུ་གཉིས་སྐྱེ་མ་ཆོག་བྱས་སྤུ་གུ་མང་པོ་ཅིག་ལ་བཙན་བཀའ་བཏང་བྱས་ད་སྤུ་གུ་སྐྱེ་མ་ཆོག་བྱས་སྤུ་གུ་སྐྱེ་སྒོ་བཀག་ཡ་དང་མངལ་ནས་བཏོན་ཡ་དེ་འདྲའི་ཞེ་པོ་ཅིག་དམ་དྲག་བྱས་ར། དེ་འདྲས་ཀྱི་ད་རྒྱ་ནག་ནང་ལོགས་རྒན་འཁོགས་ཀྱི་གྲངས་འབོར་དེ་ཞེ་པོ་ཅིག་མང་པོ་ཆགས། ཨ་ནི་ད་ཅིག་བཟའ་ཚང་གཅིག་གིས་རྒན་འཁོགས་གསོ་ནི་མི་གཅིག་གིས་རྒན་འཁོགས་གཉིས་གསོ་དགོས་ཡག་གི་འདི་འདྲས་ཆགས་དུས་ཙམ་པ། འདི་སྤྱི་ཚོགས་ལ་ཅིག་ཕན་བདེ་ལ་དཀའ་ངལ་ཞེ་པོ་ཅིག་བཟོ་གི་ཡོད་ཟེར་བ། ད་འདི་འདྲས་ཀྱི་དཀའ་ངལ་དེ་ད་ལྟ་ཤུགས་ཆེན་པོ་ཞེ་པོ་ཆགས་བྱས་ད་འཆར་ལྡན་བུ་བཙའི་སྲིད་ཇུས་དེ་ཚོ་ལྷུག་རུ་བཏང་ཡག་གཙོ་བོ་ཅིག་འདི་འདྲས་ཀྱི་གནད་དོན་ཐོག་ནས་ཡོང་གི་ཡོད་པ་འདྲ། གནས་ཚུལ་འདི་འདྲ་ལ་ཁྱད་པར་ན་ད་ཞིག་གནས་དབྱེ་ཞིབ་ཚོ་གིས་གསུང་ཡ་བྱས་པ་ཡིན་ན། ད་ཐོག་མའི་འཆར་གཞི་ལ་རྒྱ་ནག་གིས་ཅིག་གི་བཟའ་ཚང་གཅིག་ལས་སྤུ་གུ་གཅིག་ལས་སྐྱེ་མ་ཆོག་པ་ཟེར་དེ་གི་ད་དེ་གི་ལག་ལེན་ཚར་ད་གདུག་རྩུབ་སྣ་ཚོགས་ཀྱི་ཐོག་ནས་གང་ཅིའི་ཐོག་ནས་ལག་ལེན་བསྟར་ནས་ད་ཕན་ཐོགས་བྱུང་པ་རེད། ཕན་ཐོགས་ག་རེ་བྱུང་པ་ཟེར་ན་མི་མང་གི་གྲངས་འབོར་དེ་སྟངས་འཛིན་བྱས་ཐོག་ལ་འཕེལ་རྒྱས་མ་འགྲོ་ཡའི་ཐོག་ལ་ཡ་ད་དེ་འདྲ་བྱས་པ་ཡིན་ནའི་ད་ཆ་བསམ་བློ་ཞིག་བཏང་དུས་སྐབས་ལ་ཡ་ད་ཐོག་མའི་འཆར་གཞི་དེ་ད་ཡག་པོ་བྱུང་པ་རེད། ཡིན་ནའི་ད་ཆ་ད་ལོ་གི་ཕྱི་ཟླ་10་པ་ཚོ་ནང་ལ་ཡ་རྒྱ་ནག་གི་དམར་ཤོག་ཚོགས་པས་ད་ག་རེ་གསུངས་ཡོད་ཟེར་ན། ད་མ་འོངས་པ་ལ་ཡ་ད་ང་ཚོས་ཕྱི་ལོ་2016་གི་ཕྱི་ཟླ་3་པ་ཙམ་ནས་ད་རྒྱ་ནག་གི་གྲོས་ཚོགས་ཀྱིས་ཨ་ནི་གཏན་འབེབས་བྱེད་ཡ་གི་ད་འཆར་གཞིའི་འོག་ལ་ཡ་ད་ཁྱིམ་ཚང་གཅིག་ལ་ཟེར་ན་ད་བཟའ་ཚང་གཅིག་ལ་སྤུ་གུ་གཉིས་སྐྱེ་ཆོག་ཡ་གི་འདི་འདྲས་བཟོས་ཡོད་པ་རེད། ཡིན་ནའི་དེ་ད་གནད་དོན་དབྱེ་ཞིབ་པ་དང་དེ་དུས་ལྟ་དུས་སྐབས་ལ་ད་དེ་ག་ནང་བཞིན་མི་འབོར་གྱི་ཁ་ཚོད་ད་ཚན་རིག་པ་ཚོས་བཤད་པ་ཡིན་ན་ད་དེ་ཞེ་དྲག་ཕྱི་དྲགས་པ་རེད་བཤད་ཀྱི་འདུག་ད་དེ་སྐྱོན་བརྗོད་བྱེད་མཁན་དེ་ཁག་གཉིས་སུ་བྱུང་གི་འདུག་ཁག་གཅིག་གིས་ད་ལྟ་ད་ཅིག་གི་ག་རེ་ཟེར་རེད། མི་འབོར་འཆར་ལྡན་བུ་བཙའི་སྲིད་ཇུས་དེ་མེད་པ་བཟོ་ཡ་ཕྱི་དྲགས་རེད། ད་ད་ལྟ་ཉེ་ཆར་ད་ཟླ་བ་ཁ་ཤས་གོང་ལ་རྒྱ་ནག་ནང་ལོགས་ད་འཆར་ལྡན་བུ་བཙའི་སྲིད་ཇུས་ཉུང་མེད་པ་བཟོ་གི་ཡིན་ཟེར་ལབ་ནས་ཅིག་རྒྱ་ནག་གི་ས་ཁུལ་ཧྲང་ཧའེ་དང་གྲོང་ཁྱེར་ཆེ་ཁག་ནང་ལོགས་ད་སྤུ་གུ་གཉིས་སྐྱེ་ཆོག་གི་ཡོད་ཐོ་སྐྱེ་ཤོག་ཟེར་དུས་ཙམ་པ། ཕལ་ཆེར་མིའི་བརྒྱ་ཆ་བྱེད་དུས་མི་བརྒྱ་ཆ་5་6་7་དེ་འདྲའི་གྲོང་ཁྱེར་ཁག་ནང་དེ་མ་གཏོགས་སྤུ་གུ་གཉིས་སྐྱེ་མཁན་མི་འདུག་ཨ། ད་དེ་ཅི་དེ་དེ་ཆགས་ཡོད་པ་འདྲ། གྲོང་ཁྱེར་ཁག་ནང་ལོགས་ལ་ད་ལས་ཀའི་དཀའ་ངལ་ཆེ། མི་གཉིས་ཀྱི་གླ་བཟོ་དུས་སྤུ་གུ་གཅིག་གསོ་དགོས་བྱུང་ན་དཔེ་དཀའ་ངལ་ཡོད་ཟེར་བ། དེ་ད་དུང་ཐོས་པ་གཅིག་གསོ་དུས་ཙམ་པ་ད་སྤུ་གུ་སློབ་གྲྭ་བཏང་ཡ་ད་སྤུ་གུ་སློབ་ཡོན་སྤྲད། ད་དེང་སང་སྔས་མ་རིག་གནས་གསར་བརྗེའི་རྗེས་སུ་བ་ད་79་མདུན་ལ་རྒྱ་ནག་ནང་ལོགས་སློབ་གྲྭ་ཁག་ལ་འགྲོ་ཡ་ད་དེ་འདྲས་ལ་ཁོ་ཞེ་པོ་གཅིག་གི་གནས་ཚད་མཐོ་པོ་ཡོད་མ་རེད། ཡིན་ནའི་སློབ་ཡོན་སྤྲད་དངུལ་སྤྲད་དེ་འདྲས་དངུལ་ཆེན་པོ་སྤྲད་ཡོད་མ་རེད་བ། ད་དེང་སང་མང་པོ་ཅིག་སློབ་གྲྭ་ལ་དངུལ་མང་པོ་སྤྲད་དགོས་ཡ། ཨ་ནི་སྤུ་གུ་གཅིག་ལས་གཅིག་ཡར་བཏང་དགོས་ཡ་བྱེད་དུས་ཆ་རྐྱེན་མང་པོ་གྲུབ་དུས་ཙམ་པ་སྤུ་གུ་གསོ་ཡ་ལ་དཀའ་ངལ་ཆེ་གི་ཡོད་ཟེར་བ། འདི་གས་རང་མོས་ཀྱིས་སྤུ་གུ་སྐྱེ་འདོད་ཡོད་པའི་ད་གྲོང་ཁྱེར་ཁག་ནང་ཞེ་དྲག་ཉུང་ཕྱིན་ཡོད་ས་རེད། གཅིག་ནས་བར་ན་གཅིག་གི་ད་བར་ན་མི་འབོར་ག་ཚོད་འཕེལ་བ་ཡིན་ནའི་ད་གཅིག་གི་ག་ཚོད་རེད། ལས་ཀའི་གི་ཁྲོམ་ར་འདི་ནང་ལ་ཡ་ཞུགས་དགོས་རེད་བ། ཁྲོམ་རའི་སྒང་ལ་ཡ་ད་ལས་ཀའི་ཁྲོམ་ར་ནང་ལ་ལས་ཀ་བྱེད་གོ་སྐབས་དེ་ཉུང་ཉུང་དུ་ག་ཚོད་མི་འབོར་འཕེལ་བ་ནང་བཞིན་གྱི་མེད་པ་སོང་ཙང་ད་བར་ན་དེ་ལས་ཀ་རག་ཡ་ཐོག་ལ་གཅིག་གི་འགྲན་བསྡུར་ཞེ་པོ་ཅིག་ཡོད་རེད་བ། ད་འགྲན་བསྡུར་དེ་ནང་ལ་ད་གཅིག་གི་ཁ་ཤས་མ་བིན་སྲིད་ཀྱི་ཡོད་རེད། ཁ་ཤས་ཀྱི་ཡ་རབས་ཚུལ་མཐུན་ཐོག་ནས་འགྲོ་གི་ཡོད་རེད། ཡིན་ནའི་ཡ་རབས་ཚུལ་མཐུན་ཐོག་ལ་འགྲོ་མཁན་འདུག་དེ་ཕལ་ཆེར་ད་སྤྱིར་བཏང་རྒྱ་ནག་གི་སྲིད་བྱུས་ནང་ལ་ཕམ་གྱི་ཡོད་རེད་བ། དེ་འདྲ་ཡིན་པའི་ཆ་ནས་ད་གནས་ཚུལ་དེ་འདྲ་བྱུང་གི་ཡོད་རེད། ཡིན་ནའི་ད་ད་ཆ་དཔེར་ན་ད་ཟླ་བ་ལོ་རྗེས་མའི་ཕྱི་ཟླ་3་པའི་ནང་ལ་ཡ་ཅིག་གལ་སྲིད་རྒྱ་ནག་གི་གྲོས་ཚོགས་ཀྱིས་ད་ལྟ་འཆར་ལྡན་བུ་བཙའི་སྲིད་བྱུས་དེའི་འོག་ལ་ཡ་ད་མི་གཉིས་བར་ན་ནང་མི་གཅིག་ལ་སྤུ་གུ་གཉིས་སྐྱེ་ཆོག་ཡ་དེ་འདྲ་གི་ད་ཅིག་ཁྲིམས་མཐུན་ཐོག་ནས་བཟོ་གི་ཡོད་པ་རེད། དེ་བཟོས་པའི་རྗེས་ལ་ཡ་དངོས་གནས་ད་ཅིག་གི་ད་གིན་ཁྲི་མ་ལགས་གསུངས་སོང་བ། དེ་འདྲའི་འཆར་གཞི་དེ་འདྲ་ཡོད་རེད། ཡིན་ནའི་ད་ལྟ་དཔེར་ན་མང་པོ་ཅིག་གིས་ད་སྤུ་གུ་གཉིས་སྐྱེ་འདོད་ཡོད་པ་ཡིན་ནའི་ཡང་དངོས་ཡོད་ཀྱི་གནས་ཚུལ་གྱི་ད་ཅིག་བལྟས་ནས་ད་ཅིག་བསམ་བློ་གཉིས་པ་བཏང་དགོས་ཡ་དེ་འདྲ། རྩ་བའི་དེ་འདྲ་དེའི་ནང་ལ་ཡ་རྒྱ་ནག་གི་བཟའ་ཚང་ས་ཡ་12་ལ་ཡ་གོ་སྐབས་སྤྲད་ཡོད་རེད་ཟེར། གང་ལྟར་དེ་སྤུ་གུ་གཉིས་སྐྱེ་ཆོག་ཡིན་ནའི་དེ་གའི་ནང་ནས་ཧ་ལམ་བརྒྱ་ཆ་5་ཙམ་ཞིག་མ་གཏོགས་ཅིག་ད་དེ་ནས་སྤུ་གུ་སྐྱེ་ཆོག་གི་དེབ་སྐྱེལ་རེད་ག་རེ་ཅིག་ཆོག་མཆན་ཞུ་དགོས་འདུག་བ། ཞུས་མི་འདུག་ཟེར་བྱས་ད་དུ་གནས་ཚུལ་དེ་རེད། ད་དེ་མ་ཡིན་པའི་ད་ད་ལྟ་ཅིག་སྐྱོན་བརྗོད་བྱེད་མཁན་ཁག་ཅིག་གིས་ཡང་འདི་གསུང་གི་འདུག་ཨ། རྒྱ་ནག་གི་ད་ལྟ་ནང་ལོགས་ལ་ད་འཆར་ལྡན་བུ་བཙའི་སྲིད་ཇུས་འདི་འཛིན་ནས་ད་རེས་ལྷུག་རུ་བཏང་བ་ཟེར་དེ་ད་ཅིག་ཡར་རྒྱས་ཀྱི་རྣམ་པ་ཅིག་རེད། འདས་པའི་ལོ་30འི་རིང་གོ་ད་འཆར་ལྡན་བུ་བཙའི་སྲིད་ཇུས་འཛིན་ད་དེ་ལོ་རྒྱུས་ཀྱི་སྡིངས་ཆ་ནས་མར་ཕྱིར་བཤོལ་བྱས་པ་རེད། ཡིན་ནའི་ལས་ད་རྒྱ་ནག་གཞུང་གིས་འཆར་ལྡན་བུ་བཙའི་སྲིད་ཇུས་འདི་མེད་པ་བཟོས་པ་ཡིན་ཟེར་བ་མ་གཏོགས་མིའི་གྲངས་མི་འབོར་གྱི་སྟངས་འཛིན་འདི་གཞུང་གིས་ད་ལྟ་རང་སྟངས་འཛིན་བྱེད་ཀྱི་ཡོད་རེད་བ། འདི་ལྷུག་རུ་མ་བཏང་བར་དུ་མི་འབོར་མིའི་གྲངས་འབོར་འདི་ཁོད་སྙོམས་དང་ད་ཕོ་མོ་ཁོད་སྙོམས་འགྲོ་ཡ་དང་ད་རྒན་རྒོན་དེ་ཚོ་གནས་སྟངས་དེ་ཚོ་ཁོད་སྙོམས་འགྲོ་ཡ་ལ་དཀའ་ལས་ཁག་པོ་རེད་ཟེར་བྱས་འདི་སྐྱོན་བརྗོད་གནང་གི་འདུག་ད་རྒྱ་ནག་གཞུང་གིས་མི་ གྲངས་འབོར་དེ་སོ་སོ་ད་སྐྱེ་གི་ཡིན་ན་རང་བཞིན་གྱི་འགྲོ་སྟངས་དེ་འགྲོ་གི་རེད། རེད་རེད། བྱེད་དགོས་མ་རེད། སྟངས་འཛིན་མུ་མཐུད་ཡོད་རེད་བ། རྩ་བའི་དེ་ཕྲུ་གུ་ག་ཚོད་སྐྱེས་དང་མ་སྐྱེས་ཟེར་དེ་གཅིག་དངོས་གནས་གཅིག་གི་རང་དབང་ལྡན་པའི་རྒྱལ་ཁབ་ཅིག་མིན་ད་སོ་སོའི་འདོད་མོས་རེད་ཞིག་རེད་མ་གཏོགས་དེ་འདྲས་ཀྱི་གཞུང་གི་བཙན་དབང་དང་ཡ་གལ་མ་རེད་བ། རེད་རེད། རེད་དེ་ད་ད་ཆ་དེའི་ལག་ལེན་འདི་བསྟར་བའི་རྗེས་ལ་ཡ་དཔེར་ན་ད་མ་ཕྱི་ཟླ་3་པའི་རྗེས་ལ་ཡ་ལག་ལེན་བསྟར་གི་རེད། རེད། བསྟར་བ་ཡིན་ན་དེའི་རྗེས་ལ་ཡ་ག་ཚོད་ད་ཅིག་རྒྱ་ནག་ནང་ལ་ཡ་ཅིག་དངོས་གནས་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་དངོས་གནས་ཅིག་འགྲོ་དུ་མ་འགྲོ། ལྷག་པར་དུ་ད་ཅིག་གི་ད་ལྟ་བར་དུ་རྒྱ་ནག་མི་མང་ས་ཡ་མང་པོ་ཞེ་པོ་ཅིག་འཆར་ལྡན་བུ་བཙའི་སྲིད་ཇུས་དེའི་ཐོག་ལ་ལས་ཀ་བྱས་བསྡད་ཀྱི་ཡོད་རེད། དེ་གས་ད་མ་འོངས་པ་ལ་ཡ་ཁོང་ཚོ་ལ་ཅིག་གི་ཤུགས་རྐྱེན་རུ་ག་རེ་ཕེབས་ཀྱི་ཡོད་ན་དེ་མདོར་བསྡུས་ཤིག་ཕྱི་མ་ལགས་གསུངས་དང་། ལགས་སོ། ད་སྤྱིར་བཏང་རྒྱ་ནག་ནང་ལོགས་ལ་འཆར་ལྡན་བུ་བཙའི་སྲིད་ཇུས་ཐོག་ལ་ལས་ཀ་བྱེད་མཁན་མང་ཆེ་ད་ཅིག་སྨན་བཅོས་འཕྲོད་བསྟེན་དང་དེ་འདྲས་ཀྱི་འབྲེལ་བའི་ཐོག་ནས་ད་ཡོང་གི་ཡོད་རེད་བ། ད་མང་ཆེ་སྐྱེ་སྒོ་བཀག་ཡ་ད་ཅིག་གི་སྐྱེ་སྒོ་བཀག་ཡ་གི་སྨན་སྤྲད་ཡ་ད་དེ་འདྲས་རྦད་དེ་མི་ག་རེ་ཟེར་རེད། སྒྲིག་འཛུགས་དུ་མ་བཟོས་བྱས་གྲོང་གསེབ་ཁག་ལ་དེ་འདྲས་བཏང་། ད་བར་སྐབས་ལ་དེ་དཀའ་ངལ་མང་པོ་བྱུང་བ་རེད། དེ་འདྲས་མངལ་ནས་ཕྲུ་གུ་བཏོན་ཡ་ད་དེ་འདྲས། ད་མ་འོངས་ཁོ་ཚོའི་རིགས་འདི་ད་ལས་ཀ་ཤོར་ཟིན་ན་ད་ཁོ་གཅིག་གི་གཞུང་གི་ལས་ཀའི་རིགས་གསུང་དུས་ཙམ་པ་ཅིག་སྨན་བཅོས་འཕྲོད་བསྟེན་ལས་ཀའི་ནང་འགྲོ་གི་ཡོད་ཀྱི་རེད། དེ་ལས་ཡིན་ནའི་ད་ཡང་དེའི་མི་འབོར་དེ་གྲངས་འབོར་ཞེ་པོ་ཅིག་ཡིན་དུས་ཁོ་ཚོ་ལ་ཡང་ལས་ཀ་མེད་པའི་དཀའ་ངལ་འཕྲད་སྲིད་པ་ཅིག་རེད། ག་ན་ར་རེད། དེ་འདྲ་དེ་རེད་ཟེར་བྱས་ད་ག་ན་རྒྱ་ནག་གི་ད་སྲིད་ཇུས་འདི་དངོས་སུ་ད་ལག་ལེན་ག་འདྲ་བསྟར་བའི་སྐབས་ལ་ཡ་ད་དངོས་སུ་ང་ཚོས་ཉམས་ཞིབ་བྱེད་ཡ་དུས་ཚོད་རེད། ཡིན་ནའི་ད་ལྟའི་སྐབས་ལ་ཡ་ད་རྒྱ་ནག་གི་གནས་ཚུལ་འདིའི་ཐོག་ལ་ཡ་འཛམ་གླིང་སྤྱི་ཡི་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། ལྷག་པར་དུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཅིག་མི་འབོར་འཕེལ་རྒྱས་ཀྱི་ད་ཚོ་ད་སྡེ་ཚན་གྱིས་དེའི་ཐོག་ལ་ཉམས་ཞིབ་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ནའི་ད་དངོས་སུ་དཔེར་ན་ད་ཅིག་གི་དེའི་གི་བཟང་ཕྱོགས་ཀྱི་ཨ་ནི་འགྱུར་བ་ག་ཚོད་ཐེབས་དང་མ་ཐེབས་ཟེར་འཛམ་བུ་གླིང་ཡོངས་ཀྱིས་ལྟ་གི་ཡོད་རེད་ལ། རྒྱ་ནག་མི་མང་གི་ཁོ་རང་ཚོ་ཡིན་ནའི་དེའི་ཐོག་ལ་ཡ་ཞིབ་འཇུག་བྱེད་ཡ་གི་གནས་ཚུལ་ཆགས་ཀྱི་ཡོད་རེད། དེ་འདྲ་བྱས་བྱས་ད་དེ་རིང་གི་ང་ཚོའི་དཔྱད་གླེང་དེ་ངས་མཚམས་འཇོག་ཞུ་བྱས། ཨ་ནི་འཆི་མེད་ལགས་ཀྱིས་དེ་ནང་མཉམ་ཞུགས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་དང་འདྲ་ཨ་ནི་ཅིག་གི་གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་དེ་གསན་གནང་བ་དེ་ལ་ཡ་ང་ཚོ་གཉིས་ཀྱིས་ཐུགས་རྗེ་ཆེ་ཞུ་གི་ཡིན། བོན་པོ་སྟོབས་རྒྱལ་ལགས་དང་འཆི་མེད་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལ་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་པའི་སྟོད་གཞས་རི་མཐོན་པོ་ཞེས་པ་དེ་གཟིགས་འབུལ་ཞུས་ཟིན་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་དེ་ད་ག་མཚམས་འཇོག་ཞུ་གི་ཡིན། དེ་རིང་གི་ལེ་ཚན་གཟིགས་མཁན་ཡོངས་ལ་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།